ཕྱི་ལོ་2024སྤྱི་ཟླ་8པའི་ཚེས་20ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྱྭའི་སྲུང་སྡོམ་དམ་པོའི་ཁྲོད་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཞབས་སོར་འཁོད་ཡོད་ཅིང་། ཕྱི་ཚེས་22ཉིན་བརྟན་བཞུགས་འདེགས་འབུལ་ཞུས་ཡོད་པ་ལྟར། དད་ལྡན་མི་མང་བཅར་མཁན་མང་དྲགས་ཏེ་ཞབས་སྟེགས་ཀྱི་འཛིན་བྱང་མི་ཐོབ་པ་བྱུང་འདུག། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བཞིན་པ་ནི་རྒྱ་ནག་དམར་ཤོག་ཚོགས་པའི་སྲིད་བྱུས་དང་ཞི་ཅིན་ཕིང་གི་ལྟ་གྲུབ་ལ་འཇུག་པ་ཞིག་ཡིན་པ་ཨ་མི་རི་ཀའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཨེ་ཤེ་ཡ་འགན་འཛིན་གྱིས་གསུངས་བྱུང་། བོད་ཕྱོགས་ནས་ལ་དྭགས་བྱང་ཐང་གི་མཛོ་མོ་ལུང་ཕྱོགས་སུ་གཡག་40འཛུལ་ཞུགས་བྱས་པར། ལ་དྭགས་ཀྱི་འབྲོག་པ་ཚོས་ཉིན་གཅིག་བཀག་ཉར་གྱི་རྗེས་སུ་ཕྱིར་ལོག་བྱས་འདུག་ཅིང་། འདི་ནི་འབྲོག་པ་ཚོར་ཕར་ཕྱོགས་ནས་ཆེད་དུ་བཏང་པ་མིན་ནམ་ཞེས་པའི་དོགས་པ་ཞིག་སྐྱེས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་དྲུག་པ་ཕྱི་མའི་ཚེས་18དང་། ཕྱི་ལོ་2024སྤྱི་ཟླ་8པའི་ཚེས་22གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། ཕྱི་ལོ་2024སྤྱི་ཟླ་དྲུག་པའི་ཚེས་28ཉིན་ཞབས་པུས་སྨན་བཅོས་ལེགས་གྲུབ་རྗེས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནིའུ་ཡོག་མངའ་སྡེའི་བྱང་ཕྱོགས་སེ་ར་ཁུལ་ས་གནས་ཀྱི་ནཱ་པི་གཞིས་སྒར་དུ་བདུན་ཕྲག་དྲུག་རིང་སྐུ་ངལ་གསོ་བཞུགས་མཛད་ཡོད་པ་དང་། དེའི་རིང་འབྲེལ་ཡོད་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་ཞབས་ཞུ་ལྷོད་མེད་ཞུས་ཡོད་པ་མ་ཟད། ཞབས་པུས་སྙུང་གཞི་མྱུར་དུ་དྭངས་སྐྱེད་ཕེབས་པའི་ཆེད་ལུས་རྩལ་སྨན་པ་རྣམས་དང་ལྷན་དུ་ཐུགས་བརྩོན་ཆེན་པོས་སྦྱོང་བརྡར་མཛད་ཡོད་པ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་ཕྱི་ཚེས་20ཉིན་གསལ་བསྒྲགས་བསྐྱངས་གནང་འདུག། ནིའུ་ཡོག་གྲོང་ཁྱེར་གྱི་གཤག་བཅོས་ཆེད་ལས་སྨན་ཁང་གི་དར་མའི་ལུས་པོ་བསྐྱར་གསོ་དང་རུས་ཚིགས་གཤག་བཅོས་ཚན་པའི་འགན་འཛིན་སྨན་པ་སྐུ་ཞབས་ཌེ་ཝིད་མེ་མན་ལགས་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་ཟླ་བ་6ནས་12བར་མུ་མཐུད་ཡར་རྒྱས་འགྲོ་བའི་རེ་བ་ཡོད་ཅེས་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནིའུ་ཡོག་གྲོང་ཁྱེར་དུ་ཕྱི་ཚེས་20ཉིན་ཞབས་སོར་འཁོད་གནང་ཡོད་ཅིང་། ཨ་མི་རི་ཀའི་དབུས་སའི་བདེ་སྲུང་ལས་ཁུངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་སྲུང་སྡོམ་ཐད་དམ་དྲག་ཆེན་པོའི་ངང་ཆིབས་བསྒྱུར་གྱི་གྲ་སྒྲིག་ཞུས་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རེས་སྤྱི་ཟླ་8པའི་ཚེས་20ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་ཞབས་སོར་འཁོད་གནང་པ་དང་། དེ་བཞིན་ཕྱི་ཚེས་21གི་ཉིན་མོ་དེ་ཆ་བཞག་པ་ཡིན་ན། ཨ་ནི་ཉིན་རྒྱབ་ཕྱག་ཚོད་2པ་ནས་3པའི་བར་ལ་རྒྱལ་བ་རིན་པོ་ཆེའི་བཞུགས་གདན་འཇགས་ཡུལ་གྱི་གསོལ་མགྲོན་ཁང་དེ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་དང་། དམིགས་བསལ་བོད་དོན་འབྲེལ་མཐུད་པ་ཨ་ཛ་ར་ཛེ་ཡ་དང་། དེ་བཞིན་སྲིད་འཛིན་ལས་ཁུངས་ཀྱི་དམིགས་བསལ་ཕྱག་རོགས་དང་། དམངས་གཙོ་དང་ནི་འགྲོ་བ་མིའི་ཐོབ་ཐང་གི་ཐུགས་འགན་བཞེས་གནང་མཁན་ཁེ་ལི་ར་ཛག་ཁོང་རྣམ་གཉིས་ཨ་ནི་ཆེད་བཅར་ཞུས་གནང་རྗེས་རྒྱལ་བ་རིན་པོ་ཆེའི་མཇལ་ཁ་ཞུས་གནང་སོང་། བྱས་ཙང་ང་རང་ཚོ་ནི་གསར་འགོད་པས་ད་ཁོང་རྣམ་ཚོ་མར་ཕེབས་རྗེས་ཨ་ནི་ཡང་བཀའ་མོལ་ག་འདྲ་བྱུང་ཡོད་མིན་དང་། འདི་གས་ཀྱི་ཐོག་ལ་ཨ་ནི་བཀའ་འདྲི་ཞུ་དགོས་བསམ་བྱུང་སྟེ། ཡིན་ནའི་སྐབས་དེ་དུས་ཁོང་རྣམ་ཚོ་མཛད་བྲེལ་ཆེན་པོ་ཅིག་ཡིན་ས་རེད། བྱས་ཙང་ནི་ཤར་རྒྱག་ཕེབས་མགྲོན་ནང་ལོགས་ལ་ཕེབས་རྗེས་ང་ཚོ་གསར་འགོད་པར་བཀའ་མོལ་གང་ཡང་གནང་མ་སོང་། ད་ཡིན་ནའི་ལས་ད་རིང་ཡང་ནིའུ་ཡོག་ནང་ལོགས་ལ་ཆ་བཞག་པ་ཡིན་ན། ཨ་ནི་བོད་པའི་སྤྱི་ཁང་ཕུན་ཚོགས་སྡེ་བཞིའི་ནང་ལོགས་ལ་མུ་མཐུད་བྱས་ཨ་ནི་ཚེས་22ལ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་གི་ཡོད་དུས། ཡང་གྲ་སྒྲིག་གི་ཕྱག་ལས་ཁག་གནང་བཞིན་པ་ཅིག་རེད་ཤག། བྱས་ཙང་ང་ཚོ་གསར་འགོད་པ་ཨ་ནི་རྒྱལ་བ་རིན་པོ་ཆེའི་བཞུགས་གདན་འཇགས་ཡུལ་གྱི་མགྲོན་ཁང་དེ་ཡང་གནས་ཚུལ་མཁོ་སྒྲུབ་ཀྱི་ཆེད་དུ་ཡོད་ལ། ད་ག་ནང་བཞིན་ནིའུ་ཡོག་ལ་ཡོད་པའི་ང་ཚོའི་གསར་འགོད་པ་ཇོ་ལོབ་ཆོས་འཕེལ་ལགས་ཆེད་མངགས་ཡང་ཕུན་ཚོགས་སྡེ་བཞིའི་སྤྱི་ཁང་ལ་ཕེབས་རྗེས་ཡང་ཕ་གིའི་གྲ་སྒྲིག་གི་གནས་ཚུལ་ག་རེ་ཡོད་མེད་དེ་གའི་མཁོ་སྒྲུབ་གནང་གར་ཕེབས་རེད། བྱས་ཙང་ད་ལྟ་ནི་ཐད་ཀར་ཡང་ཇོ་ལོབ་ཆོས་འཕེལ་ལགས་ལ་ཡང་ས་གནས་ཀྱི་གྲ་སྒྲིག་གི་ཕྱག་ལས་སྐོར་ལ་བཀའ་འདྲི་ཞུ་གི་ཡིན། ཇོ་ལོབ་ཆོས་འཕེལ་ལགས། ད་ཁྱེད་རང་ད་རང་ཞོགས་ཀས་ཡང་ཕ་གིའི་སྤྱི་ཁང་ཕུན་ཚོགས་སྡེ་བཞིར་ཕེབས་རེད། སྔོན་ལ་ང་ཚོ་ཡང་ཕ་གིའི་ད་གསུང་ཡག་བྱས་པ་ཡིན་ན། ཨ་ནི་སང་ཉིན་བརྟན་བཞུགས་ཀྱི་འཛིན་བྱང་ཁག་ཅིག་ལྷག་པ་དེ་གའི་ཨ་ནི་ཡང་མང་ཚོགས་ལ་མར་བཙོང་གནང་གི་གསུང་གི་འདི་ག་འདྲས་ཟེར་འདུག། ཨོ། ད་ཅི་ང་ཞོགས་ཀས་དེ་ད་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་སྤྱིར་བཏང་ཉི་མ་བཞིའི་རིང་ལ་ད་ལྟ་ཚེ་སྒྲུབ་ཚོགས་དེ་འདུག་བ། ཨོ་འདུག་སེ་བྱས་ནས་དུ་བ་ལ་ཨ་ནི་གནས་ཚུལ་མཁོ་སྒྲུབ་དང་མཉམ་དུ་གཅིག་ཕ་གིར་ལྟ་ག་ཕྱིན། ཨ་ནི་ཕ་གིར་ད་ལྟ་སྤྱིར་བཏང་ཁ་སང་དེ་ཚོགས་ཁང་དེ་ལ་འཛིན་བྱང་ཡོངས་སུ་རྫོགས་པ་དེ་རྫོགས་འདུག་བ། ཁ་སང་ངོ་མ་ད་ལྟ་ད་ལོ་རྒན་པ་དང་ནད་པ་དེ་ཚོ་ལ་ཨ་ནི་རྐུབ་བཀྱག་ཉར་བཞག་དེ་འདྲའི་གི་ཐེབས་པ་དེ་ལྷག་བསྡད་འདུག། དེ་རིང་བཙོང་གི་འདུག། ཨ་ནི་དེ་ཡིན་དུས་དེ་རིང་མི་མང་པོ་ཞེ་པོ་ཅིག་ཕེབས་བཞག་འདུག། ཨ་ནི་ཅིག་ཁེ་ན་ཌ་དང་ཕྱི་ལོགས་ནས་མི་མང་པོ་ཞེ་པོ་ཕེབས་བཞག་འདུག། ཨ་ནི་ཕ་གིར་གཅིག་ནི་ཚོགས་ཁང་ཐོག་ཁ་ལ་ཨ་ནི་ཚེ་སྒྲུབ་གནང་གི་འདུག་བ། ཨ་ནི་ཚོགས་ཁང་འོག་དེ་ལ་ཨ་ནི་ད་ལྟ་ང་ཚོ་དོན་གཅོད་ཀྱི་ལས་བྱེད་དང་ དེ་ཚོ་གི་ཨ་ནི་ཡང་འཛིན་བྱང་བཙོང་ཡ་ད་དེ་ཚོ་སྒང་ལ་ཕྱག་ལས་གནང་ཤག་གནང་གི་འདུག་ད་ག་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་དེ་ཚོ་གི་ཡང་འཛིན་བྱང་ད་ཁ་སང་ཐོ་བརྒྱབ་ཤག་དེ་ཚོ་བགོ་འགྲེམས་བྱེད་ཡ་ད་དེ་ཚོ་སྒང་ལ་དཔེ་ཅིག་ཚ་ཚ་འུར་འུར་བྱས་ནས་ཅིག་གནང་བསྡད་འདུག་ཨ་ནི་བོད་པ་ཞེ་པོ་མང་པོ་ཅིག་འཛོམས་ཤག་ད་དེ་ཡོད་དུས་ཅིག་སྐུ་མདུན་ཆིབས་བསྒྱུར་གནང་ཡི་སྒང་ལ་ཅིག་ག་རེ་ཟེར་དགོས། སེམས་ལ་ཅིག་ཚོར་བ་མ་འདྲ་ཅིག་བྱུང་གི་འདུག་ཨ་ནི་བོད་པ་དེ་ཚོ་དཔེ་ཅིག་དགའ་སྣང་འདྲ་བོ་ཕྱི་ལོགས་དུ་བ་ལ་དཔེ་མང་པོ་མཐོང་ཡ་ཅིག་འདུག་དེ་འདྲ་ཞིག་རེད་ཤག་ཨ་ནི་ད་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་པའི་སྐབས་དེ་ཡིན་པ་ཡིན་ན། ཨ་ནི་ཚེས་18ཀྱི་ཉིན་མོ་ནས་བྱས་བྱས་ཡང་ཚེ་སྒྲུབ་ཀྱི་ཞབས་རིམ་འདི་གས་གྲུབ་གནང་ཡོད་རེད། ད་ད་རིང་ཉིན་མཐའ་མ་དེ་ཆགས་ཀྱི་ཡོད་དུས་ཡང་ག་འདྲས་ཡོད་ན་ལོ། ཨོ་འདི་དེ་རིང་ཉིན་མཐའ་མ་རེད་ཤག་ཨ་ནི་སྤྱི་བཏང་གི་ཚེ་སྒྲུབ་དེ་བྱང་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པ་ཁོ་ཚོའི་ངོས་ནས་གོ་སྒྲིག་གནང་གི་འདུག་ཨ་ནི་སྐུ་ཞབས་དང་ད་སྤྱི་བཏང་གི་དེ་ལ་བཞུགས་ཏེ་ད་རིན་པོ་ཆེ་དང་དེ་རིང་མང་པོ་ཞིག་ཕེབས་ཤག་འདུག་ཨ་ནི་བྱས་ཙང་དེ་རིང་ཉིན་གུང་རྒྱབ་ཆུ་ཚོད་4པ་དེ་ལ་ཨ་ནི་ད་ཚེ་སྒྲུབ་དེ་ཉི་མ་བཞི་དེ་ཚར་གི་འདུག་དེ་གཅིག་པུ་དེ་ལ་ད་ཁོ་ཚོ་ཚོགས་ཁང་ནང་ལ་ཕ་གིའི་སང་ཉིན་ད་བརྟན་བཞུགས་བསྟར་འབུལ་གནང་ས་གི་ཚོགས་ཁང་ཆེན་པོ་ནང་ལ་ད་སྐུ་མདུན་བཞུགས་ས་གི་བཞུགས་ཁྲི་དང་ཨ་ནི་ད་སང་ཉིན་གི་མཛད་རིམ་སྒང་ལ་ད་ཁོ་ཚོ་ཕྱག་ལས་གནང་ཡ་གི་ཆེད་དུ་ད་ཕར་ཚོགས་ཁང་ཆེན་མོ་དེ་ལ་ཕར་ཕེབས་ཡ་གི་དེ་འདྲའི་གྲ་སྒྲིག་གནང་ཡ་གི་འཆར་གཞི་འདུག་དེ་འདྲ་ཟིག་རེད་ཤག་ད་རེས་ཕྱི་ཚེས་22ཀྱི་ཉིན་མོ་དེ་བོད་པ་དང་སོག་རིགས་ཨ་ནི་ཧི་མ་ལ་ཡའི་ཁུལ་གྱི་ད་དད་ལྡན་པ་ཚོས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུ་གནང་གི་ཡོད་རེད་ལ། ཨ་ནི་ཡང་ང་ཚོས་དམིགས་བསལ་ཨ་ནི་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་ལ་འབྲེལ་ཡོད་ཀྱི་སྐོར་ལ་ཡང་བཀའ་འདྲི་ཞུ་ཡ་བྱུང་། སང་ཉིན་ད་འདི་རེད། ཞང་གཙོ་བོ་དེ་ཨ་རི་ལ་ཡོད་བསྡད་པའི་བོད་རིགས་མི་མང་ཚོ་དང་ད་ནང་བཞིན་འབྲེལ་ཡོད་དད་འདུན་པ་ཁོ་རང་ཚོ་ཆེད་དུ་སྐུ་མདུན་ལ་ད་གསོལ་བ་བཏབ་ཡ་དེ་སེམས་བསྐྱེད་ཀྱི་ཆོས་འབྲེལ་ཅིག་དང་། ད་ནང་བཞིན་བརྟན་བཞུགས་ཅིག་འདུག་སེ་ཞུས་ཤག་ཨ་ནི་ཞུས་པ་ནང་བཞིན་སྐུ་མདུན་ནས་སེམས་བསྐྱེད་ཀྱི་ཆོས་འབྲེལ་ཅིག་གནང་ཡ་དང་། ཨ་ནི་བརྟན་བཞུགས་ཅིག་ཞལ་བཞེས་གནང་ཡ་འདུག་སེ་རེད་ཤག་ཨ་ནི་འདི་དང་འབྲེལ་ནས་ཅིག་མི་མང་ལ་བཀའ་སློབ་ཕེབས་ཡ་དང་། གཙོ་བོ་དེ་འདྲ་འདྲ་བོ་ཞིག་སྐུ་མདུན་ནས་གནང་ཡ་དེ་འདི་རེད་ཤག་ལགས། ཆོས་འབྲེལ་ཞུ་ཡ་དེ་ནི་ད་དུས་རྒྱུན་དུ་ང་རང་ཚོ་སྐུ་མདུན་ནས་མར་ཆོས་འབྲེལ་གནང་ཡ་གི་གདམས་ངག་དང་བསླབ་བྱ་ག་རེ་བསྐྱོན་པ་ཡིན་ན་རེད། ད་འདི་ཅིག་བཀའ་སློབ་ཀྱི་དགོངས་དོན་དེ་ལག་ལེན་ཡག་པོ་བསྟར་ཡ་ཅིག་གི་ཀུན་སློང་ཅིག་གི་ཐོག་ནས་ཕེབས་ཡ་བྱུང་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་བརྟན་བཞུགས་ནི་གཙོ་བོ་སྐུ་མདུན་དུས་རྒྱུན་དུ་སྐུ་ཚེ་ཞབས་པད་བརྟན་ཡ་དེ་མི་མང་གི་ངོས་ནས་སྐུ་ཚེ་ཚེ་སྒྲུབ་ལ་འགྲོ་ཡ་གཙོ་བོ་དེ་ནི་སྐུ་མདུན་གྱི་བཀའ་དགོངས་འགྲོ་ཡ་དང་། ཨ་ནི་ཅིག་མཐུན་སྒྲིལ། བོད་རིགས་ནང་ཁུལ་ཡིན་ན་རེད། ད་མི་དང་མི་བར་དུ་ཡིན་ན་རེད། མཐུན་སྒྲིལ་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་དེ་ད་ཞབས་རིམ་གཙོ་བོ་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས། གོང་ཞུས་ཀྱི་གནས་ཚུལ་འདི་ནི་ང་ཚོའི་པར་ལེན་ཕྱོགས་སྒྲིག་པ་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་ཇོ་ལོབ་ཆོས་འཕེལ་ལགས་དང་སྒྲོལ་དཀར་གྱིས་ནིའུ་ཡོག་ནས་ངོ་སྤྲོད་ཞུ་གི་ཡོད། བྱང་ཨ་མི་རི་ཀའི་ནང་གི་བོད་མི་དང་སོག་རིགས། ཧི་མ་ལ་ཡའི་མི་རིགས། གཞན་ཡང་དད་ལྡན་པ་ཁྲི་ཚོ་བརྒལ་བ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་བར་ངོ་བཅར་ཞུས་ཡོད་ཅིང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་ནས་ད་རེས་ཀྱི་བརྟན་བཞུགས་ཀྱི་ཆེད་འཛིན་བྱང་འགྲེམས་སྤེལ་ཞུས་པའི་སྐབས། ཞབས་སྟེགས་15000ལྷག་ཆུ་ཚོད་ཁ་ཤས་ཀྱི་ནང་དུ་རྫོགས་ཏེ། མི་མང་པོ་ཞིག་ལ་འཛིན་བྱང་མི་ཐོབ་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། ཕྱི་ཟླ་8པའི་ཚེས་22ཉིན་མོ་ནི་ཆོས་ལུགས་ཀྱི་གནད་དོན་དང་འབྲེལ་ནས་འཚེ་བ་མེད་པའི་མནར་གཅོད་ཕོག་མཁན་ལ་རྗེས་དྲན་བྱེད་པའི་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་རྒྱལ་སྤྱིའི་ཉིན་མོ་ཞིག་འཁེལ་ཡོད་ཅིང་། ཨ་མི་རི་ཀའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཨེ་ཤི་ཡ་ཚན་པའི་འགན་འཛིན་ཨེ་ལི་ཡན་ཕེར་སན་ལགས་ཀྱིས། བོད་ནང་དུ་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་ལ་འགོག་གནོན་མུ་མཐུད་བྱེད་བཞིན་པར་སྐྱོན་བརྗོད་གནང་ཞིང་། ཁོང་གིས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་འགྱུར་བཞིན་པ་ནི། རྒྱ་ནག་དམར་ཤོག་ཚོགས་པའི་སྲིད་བྱུས་ལག་བསྟར་དོན་འཁྱོལ་བྱེད་པ་ཞིག་ཡིན་པ་དང་། ཞི་ཅིན་ཕིང་གི་ཆབ་སྲིད་ཀྱི་ལྟ་བ་དང་ཆོས་ལུགས་ཀྱི་བྱེད་སྒོ་མཉམ་བསྲེས་བྱེད་པའི་ཐབས་ཇུས་ཤིག་ཡིན་པ་འགྲེལ་བརྗོད་གནང་གི་འདུག། Basically, to bring religion in line with CCP ideology. འདི་ནི་ཆོས་ལུགས་ཀྱི་བྱེད་སྒོ་རྣམས་དམར་ཤོག་ཚོགས་པའི་ལྟ་བ་དང་བསྲེས་པ་དང་། དམིགས་བཀར་ཞི་ཅིན་ཕིང་གི་ལྟ་གྲུབ་མཐུན་པ་བཟོས་པ་ཞིག་རེད། བོད་བརྒྱུད་ནང་བསྟན་གྱི་ཆོས་དང་རིག་གཞུང་གི་ངོ་བོ་རྣམས་རྩ་མེད་དུ་གཏོང་བའི་གོ་རིམ་ལྡན་པའི་འཆར་གཞི་ལག་བསྟར་བྱས་པ་ཞིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཁོང་གིས་ད་དུང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཆེས་མཐོའི་གཙོ་འཛིན་ཝོལ་ཀར་ཊརཀ་མཆོག་གིས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་རྒྱ་ནག་ལ་སྐྱོན་བརྗོད་བྱེད་དགོས་པ་དང་། རྒྱལ་ཚོགས་དང་ཚོགས་མིའི་རྒྱལ་ཁབ་རྣམས་ཀྱིས་རྒྱ་ནག་ལ་འགན་འཁྲི་འཁུར་དགོས་པའི་འབོད་སྐུལ་གནང་གི་ཡོད་ཅེས་གསུངས་ཀྱི་འདུག། བོད་ཀྱི་རིག་གནས་མཁས་པ་སྟོན་རྒྱུ་ཡོད་པ་ཞིག་དགོས་པ་མ་གཏོགས། ཚོགས་འདུ་མང་པོར་འགྲོ་གྲོན་ཕོན་ཆེ་བཏང་སྟེ་གྲོགས་པོ་གྲོགས་མོ་ཐུག་པའི་ཟོལ་གྱིས་འགྲོ་བཞག་པ་ཡིན་ན། ལས་རྒྱུ་འབྲས་ལ་འགྲོ་ཡི་མ་རེད་ཅེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ས་རཱ་མཐོ་སློབ་ཀྱི་བོད་རིག་པའི་བགྲོ་གླེང་དབུ་འབྱེད་གནང་བའི་སྐབས་ལ་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་ཉེ་འཁྲིས་ས་རཱ་མཐོ་སློབ་ཏུ་ལོ་རེ་བཞིན་བོད་རིག་པ་གི་བགྲོ་གླེང་ཚོགས་སྲོལ་ཡོད་པ་བཞིན། འདི་ལོ་ཡང་སྐབས་17པ་གི་ས་རཱ་མཐོ་སློབ་ཀྱི་བོད་རིག་པ་གི་བགྲོ་གླེང་དེ་བཞིན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ས་རཱ་གཞོན་ནུའི་རུ་ཁག་མཉམ་རུབ་ཀྱིས། ས་རཱ་མཐོ་སློབ་ཏུ་སྤྱི་ཟླ་8པ་གི་ཚེས་པ་20གི་ཉི་མ་འགོ་འཛུགས་ཞུས་པ་གི་སྐུ་མགྲོན་གཙོ་བོར། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་ཆེད་ཕེབས་གནང་སྟེ། གཞོན་སྐྱེས་ཚོ་མ་འོངས་པར་བོད་ཀྱི་རིག་གནས་ཀྱི་སྟེང་མཁས་པ་སྟོན་རྒྱུ་ཡོད་པ་ཟིག་དགོས་པ་མ་གཏོགས། ཚོགས་འདུ་མང་པོ་ལ་འགྲོ་སོང་ཕོན་ཆེ་བཏང་ནས་གྲོགས་པོ་གྲོགས་མོ་ཐུག་པ་གི་ཟོལ་གྱིས་འགྲོ་བཞག་ན། ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ཅེས་ལམ་སྟོན་གནང་གི་འདུག། ད་རིང་འདིའི་ནང་ལ་ད་ཞིབ་འཇུག་བྱེད་སྟངས་དང་དེ་ཚོའི་སྐོར་དེ་ལ་ཨ་ནི་རིག་པ་མང་པོ་ཅིག་བཞག་གནང་ཤག། སློབ་དཔོན་རྣམ་པ་ཚོས་ད་ལམ་སྟོན་གནང་གི་རེད། ཨ་ནི་ཁྱེད་རང་ཚོས་ད་རིག་པ་དཀྲུག་ཡས་རེད། གལ་ཆེ་ཤོས་དེ་རོ། ལོ་ཆུང་བ་ཚོས་ཀྱི་ཨ་ནི་མ་འོངས་པ་ད་གང་ལྟར་བོད་པའི་གི་རིག་གནས་འདི་ཚོའི་སྒང་ལ་ཡང་མཁས་པ་གཅིག་གཉིས་ཟེར་སྟོན་ཡ་ཡོད་པ་ཞིག་དགོས་རེད་མ་གཏོགས་ཅིག་གི་ད་ཚོགས་འདུ་ལུང་པ་གང་ཚོགས། འགྲོ་སོང་ལུང་པ་གང་ཅིག་བཏང་། ཨ་ནི་དེ་བ་ཅིག་གྲོགས་པོ་གྲོགས་མོ་ཐུག་ཡ་སོ་རུ་བྱས་རྗེས་ཕར་ལོག་འགྲོ་ཡ་བྱས་པ་ཡིན་ན་ནི་ང་ཚོ་ལས་རྒྱུ་འབྲས་འདི་ཏག་ཏག་བསྡད་ཀྱི་མ་རེད་རོ། འགྲོ་སོང་བཏང་མཁན་ཚོ་ངོས་ལེན་མེད་ཡིན་ནའི། བོད་སྤྱི་པ་ལ་ཅིག་ཕན་ཐོགས་ཅིག་ཡོང་ན་བསམ་བཏང་གི་ཡོད་རེད། དེ་ཡིན་དུས་ང་ཚོ་དེ་ལས་ཀ་བྱེད་མཁན་ཚོ་ངོས་ནས་ཡིན་པ་ཡིན་ནའི་དངུལ་སྐར་མ་གཅིག་འགྲོ་སོང་བཏང་གི་ཡོད་པ་ཡིན་ནའི། དེ་ཕངས་སྣང་གི་ངོ་བོ་ཐོག་ནས་བཏང་དགོས་རེད་མ་གཏོགས་ཅིག་ཨ་ནི་ཕྱི་རྒྱལ་ནས་རོགས་ཚོགས་དངུལ་རག་གི་འདུག་ཟེར་ལབ་བྱས་ཨ་ནི་གང་བྱུང་མང་བྱུང་བཏང་བཞག་པ་ཡིན་ན། དེར་ཆ་ན་དེ་ཏག་ཏག་བསྡད་ཡོད་མ་རེད། གང་བཏང་པ་དེ་བེད་སྤྱོད་ཚད་ལྡན་ཞིག་བཏང་རོགས་བྱེད་ཟེར་ནས་ད་ངའི་རེ་སྐུལ་འདྲ་བོ་དེ་གཙོ་བོ་དེ་འདྲ་ཞུ་ཡ་ཡིན། ཡང་བགྲོ་གླེང་དུ་གདན་ཞུའི་དབལ་གནས་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་ཆེན་མོ་འབུམ་རམས་པ་བྱམས་པ་བསམ་གཏན་ལགས་ནས། བོད་རིག་པ་གི་ཞིབ་འཇུག་བྱུང་འཕེལ་དང་འབྲེལ་བ་གི་སྐོར་ངོ་སྤྲོད་གནང་བ་གི་ནང་། ཐོག་མ་བཙན་བྱོལ་དུ་ཕེབས་པ་གི་བོད་མི་ཁྲི་བརྒྱད་ཙམ་གི་ནང་། ཆོས་ལུགས་རིས་མེད་ཀྱི་བླ་མ་དགེ་བཤེས་ཉུང་ཤས་ཟིག་མ་གཏོགས་མེད་པ་དེ་ཚོའི་མཁྱེན་ཡོན་གྱི་ས་བོན་བསྐྲུན་ཏེ། འཛམ་གླིང་ཡོངས་ལ་བོད་རིག་པ་གི་སྐོར་རྒྱུས་མངའ་ཡོད་པ་ཟིག་བཟོས་ཐུབ་པ་ནི། བཙན་བྱོལ་གྱི་གནས་སྟངས་དང་གོང་ས་མཆོག་གི་ཐུགས་རྗེའི་བཀའ་དྲིན་གྱི་འོག་ནས། བཙན་བྱོལ་བོད་མི་སྤྱི་སྒེར་གཉིས་ཀ་གིས་བསྐྲུན་པ་གི་བྱས་རྗེས་ཆེན་པོ་ཟིག་རེད་ཅེས་གསལ་སྟོན་གནང་གི་འདུག། བཙན་བྱོལ་གྱི་དང་པོ་60་གྲངས་ལ་ཕེབས་ཡོང་པའི་ཁ་ལ་བོད་མི་སྟོང་ཕྲག་80་ཐམ་པ་ཡོད་རེད་ཟེར་གྱི་ཡོད་རེད། 80་ཐམ་པའི་ནང་ལ་ཡོད་པའི་ཆོས་ལུགས་རིས་སུ་མ་ཆད་པའི་མཁས་པ་དགེ་བཤེས་བླ་མ་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། དེ་གྱད་དེ་གིས་མཁྱེན་པའི་ཡོན་ཏན་གྱི་ས་བོན་བསྐྲུན་ནས། ཨ་ནི་ང་ཚོ་འཛམ་བུ་གླིང་གི་ནང་ལ་དེང་སང་ད་བོད་རིག་པའི་ཐོག་ལ་སྨྲ་ཤེས་མཁན་དང་རྒྱུས་མངའ་མེད་མཁན་མེད་མི་འདུག་བ། མེད་པ་འདི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་གནས་སྟངས་འདི་འདྲ་ཅིག་གི་འོག་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་འོག་ལ། ཨ་ནི་བཙན་བྱོལ་སྤྱི་སྒེར་གཉིས་ཀྱིས་བསྐྲུན་པའི་བྱས་རྗེས་ཆེན་པོ་ཅིག་རེད། བྱས་ཙང་འདི་བྱུང་རིམ་དང་འཕེལ་རིམ་འདི་གྱད་འདི་རེད། ད་འདི་གྱད་ལ་བརྟེན་ནས། ཕྱི་རྒྱལ་གྱི་ཁ་ཕྱོགས་སི་ཊ་ཊི་ཇི་འདི་གྱད་བྱུང་བ་ལ་བརྟེན་ནས་འདི་གྱད་དེ་ལ་མིག་ལྟོས་བྱས་ནས། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ད་ལྟ་དཔེར་ན་འདི་ཁྱེད་རང་ཚོ་དེ་སྐབས་17་པ་རེད་འདུག་བ། འདི་གྱད་དེ་ཚོགས་སྟངས་ཞིབ་འཇུག་བྱེད་སྟངས་ཡིན་ནའི་བྱེད་སྟངས་ཀྱི་ཅིག་གི་མིག་ལྟོས་བྱེད་ས། ཚོགས་དགོས་ཀྱི་ཡོད་པ་བྱེད་དགོས་ཀྱི་ཡོད་པ་ང་ཚོ་འདི་ཚོ་ཚང་མ་མིག་ལྟོས་རུ་བྱེད་ས་འདི་བསམ་བློའི་ནང་ལ་འཆར་སྒོ་རུ་ཤར་ཡ་འདི་ད་ལྟ་གོང་དུ་བཤད་པའི་ཊི་བེ་ཊོ་ལོ་ཇི་དེ་གྱད་དེ་བྱུང་བ་བརྟེན་ནས་བྱུང་ཡོད་རེད། ཚོགས་ཞུགས་པ་སྐད་བརྡ་རིག་པ་གི་ཉམས་ཞིབ་པ་ཚེ་རིང་གཡུ་སྒྲོན་ལགས་ནས། མཁས་པ་ཚོས་ཐ་སྙད་བེད་སྤྱོད་བྱེད་སྟངས་དང་རྒྱུ་ཆ་འཚོལ་སྟངས་སོགས་མང་བོ་གི་ཐོག་ནས་མིག་དཔེ་ལྟ་རྒྱུ་བཅས། བླང་དོར་གྱི་རྣམ་གཞག་མང་བོ་ལག་བསྟར་ཡོང་རྒྱུར་ཕན་ཐོགས་ཡོང་རེ་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། སློབ་དཔོན་རྒན་པ་རྣམ་པ་གིས་སྐད་ཆ་མར་བཤད་པའི་སྐབས་སུ་ཁོང་ཚོ་གི་སྐད་ཆ་བཤད་སྟངས་དང་། དེ་ལ་ཕར་ཁོང་ཚོ་གི་རྒྱུ་ཆ་འཚོལ་སྟངས། མཁས་པ་ག་ཚོད་ག་ཚོད་ཀྱིས་དེབ་ག་ཚོད་མང་པོ་བརྩམས་ཤག་དེ་ལ་ཕར་ང་ཚོ་གིས་ར་འཕྲོད་ནས་དེ་ལ་ང་རང་ཚོ་གིས་ད་ཅིག་ཡ་ག་རེ་བླང་དགོས་ཡོད་ན་ག་རེ་དོར་དགོས་ཡོད་ན་དེ་འདྲ་མང་པོ་ཅིག་ང་རང་ཚོ་གིས་ཉམས་ལེན་བྱས་ནས། དེ་འདྲ་བྱས་ནས་ང་རང་གི་རེ་བ་དེ་ག་རང་ཡིན། ཚོགས་ཞུགས་པ་ཚེ་རིང་བཀྲ་ཤིས་ལགས་ནས་སོ་སོའི་ས་རཱ་མཐོ་སློབ་ཏུ་རིག་གནས་སྦྱང་གི་ཡོད་པ་དང་། བོད་རིག་པའི་བགྲོ་གླེང་འདིར་མཁས་པ་མང་པོ་ཡོད་པར་ཞིབ་འཇུག་གི་ཆེད་ལས་མི་འདྲ་བ་དང་། མཁས་པ་སོ་སོའི་ཞིབ་འཇུག་གི་ཐབས་ལམ་མི་འདྲ་བར་ང་ཚོས་སློབ་སྦྱོང་ལེན་ཐུབ་པ་གི་རེ་བ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། མཁས་དབང་མང་པོ་ཨ་ནི་གདན་འདྲེན་ཞུས་བཞག་ཡོད་ར། བྱས་ཙང་ཁོ་རང་ཚོ་ཨ་ནི་མཁས་དབང་ཚང་མ་སོ་སོ་སོ་ཆེད་ལས་ལོགས་ཀ་སོང་ཙང་། ཨ་ནི་ཁོ་རང་ཚོ་གི་ཞིབ་འཇུག་གི་ཐབས་ལམ་འདྲ་བོ་ག་འདྲའི་འདྲ་བོ་ཅིག་ཐོག་ནས་ཨ་ནི་སློབ་སྦྱོང་བྱས་ནས། ཨ་ནི་དེ་ཚོ་ང་རང་ཚོ་ལ་ཨ་ནི་དེ་འདྲའི་སྒང་ནས་ཨ་ནི་སློབ་སྦྱོང་བྱེད་ཐུབ་ཡས་ཀྱི་ཅིག་ལམ་ཁ་འདྲ་བོ་གསར་པ་འདྲ་བོ་ཞིག་ཡོང་གི་རེད་བསམ་གྱི་འདུག་འོ་རེ་བ་ཨེ་འདྲ་འདྲ་བོ་ཞིག་བརྒྱབ་ཡིན་གི་ལ། ས་རཱ་མཐོ་སློབ་ཏུ་སྤྱི་ཚེས་20་ནས་23་གི་བར་འཚོགས་བཞིན་པ་གི་བོད་རིག་པ་གི་བགྲོ་གླེང་འདིར། དགའ་ལྡན་ཕོ་བྲང་གི་གསུང་འབུམ་ཕྱོགས་སྒྲིག་ཁང་དང་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་། ས་རཱ་མཐོ་སློབ་དང་ཝཱ་ཎ་མཐོ་སློབ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བཅས་ཀྱི་དགེ་རྒན་ཆེན་མོ་དང་འབུམ་རམས་པ་ཁག་ཅིག་གིས། བོད་ཀྱི་ལོ་རྒྱུས་དང་རྩོམ་རིག་བརྡ་སྤྲོད། ཧི་མ་ལ་ཡའི་རི་རྒྱུད་ཀྱི་སྤྱི་ཚོགས་རིག་གནས་སོགས། རིག་ཚན་འདྲ་མིན་གྱི་སྟེང་དཔྱད་རྩོམ་སྒྲོག་སྦྱང་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། རྒྱ་ནག་གཞུང་གིས་མགོ་ལོག་ས་ཁུལ་དུ་ཆོས་ཕྱོགས་ཀྱི་དད་མོས་ལ་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་དང་། ལྷག་པར་དགོན་པའི་འདུ་ཁང་དང་གྲྭ་ཤག་ཁག་ཏུ་སྲིད་གཞུང་གི་ལས་བྱེད་གང་བྱུང་ཡོང་ནས་སྔོག་བཤེར་བྱེད་པ་དང་། ས་གནས་ཁག་ཏུ་དར་ལྕོག་འཐེན་པ་དང་ཆོས་ལུགས་ཀྱི་མཚོན་རྟགས་རིགས་གཙང་བཟོ་བྱེད་བཞིན་པ། དགོན་པ་དང་མི་མང་གི་ཆོས་ཕྱོགས་ཀྱི་བྱེད་སྒོར་དོ་དམ་སྟངས་འཛིན་སྔར་ལྷག་བྱེད་བཞིན་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་གཉིས་ཀྱིས་དེའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། འདི་ནི་ཉེ་ལམ་ཕྱི་ཟླ་7་པའི་ནང་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་ཚོས་བོད་མདོ་སྨད་རྔ་པ་རྫོང་གི་ཡུལ་ཚོ་དང་གྲོང་སྡེ་ཁུལ་དུ་མྱུལ་ཞིབ་ཀྱིས་ཁྱིམ་ཚང་རེ་རེ་བྱས་ཏེ་ཁྱིམ་ཚང་ཁག་གི་ནང་དུ་སྡོད་ཁང་དང་། ཁང་ཐོག་གི་སོགས་སུ་ཡོད་པའི་དར་ལྕོག་དང་བསང་ཁྲི་སོགས་བཙན་ཐབས་ཀྱིས་གཏོར་བཤིག་བཏང་བ་དང་། སྡོད་ཁང་གི་ཕྱི་ཕྱོགས་སུ་ཆོས་ལུགས་ཀྱི་མཚོན་རྟགས་ཡོད་པའི་ཅ་དངོས་རིགས་གང་ཡང་བཞག་མི་ཆོག་པའི་བཙན་ཐབས་སྣ་ཚོགས་བྱེད་བཞིན་ཡོད་པ་བྱུང་ཡོད་པ་རེད། ཡང་གནས་ཚུལ་འགྲེལ་བརྗོད་པ་གཅིག་གིས་རྨ་ཆེན་རྫོང་གི་མི་མང་དང་དགོན་སྡེ་ཁག་ཏུ་ཚོགས་འདུ་འདྲ་མིན་འཚོགས་ནས་རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་ཀྱི་སློབ་གསོ་སྤེལ་བ་དང་། དགོན་པའི་ནང་དུ་ཆབ་སྲིད་དང་འབྲེལ་བའི་ཅ་དངོས་ཉར་ཚགས་མི་ཆོག་པའི་སྐོར་བརྗོད་ནས། འདུ་ཁང་དང་གྲྭ་ཤག་རེ་རེ་བཞིན་སྔོག་བཤེར་བྱས་པ་དང་། དེ་བཞིན་མགོ་ལོག་པད་མ་རྫོང་སོགས་ནས་གྲོང་ཚོ་ཁག་ཏུ་མྱུལ་ཞིབ་ཀྱིས་ཡུལ་མི་ཚོའི་ཁྱིམ་ཚང་གི་སྒོ་ཁར་འཐེན་པའི་དར་ལྕོག་དང་། ཡུལ་དེར་མི་འདས་གྲོངས་ཕྱིན་པའི་ཚེ་དར་ལྕོག་འཐེན་སྲོལ་ཡོད་པ་སོགས་ཀྱི་ཆོས་ལུགས་ཆོ་ག་གཉེར་མི་ཆོག་པའི་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པའི་སྐོར་ལ་ཡང་འགྲེལ་བརྗོད་གནང་གི་འདུག། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་སེར་བྱེས་འབྲིང་རིམ་སློབ་ཕྲུག་ཚོས་སློབ་གྲྭའི་མཐུན་རྐྱེན་བཟང་པོ་ཡོད་པ་དེ་དག་དམ་འཛིན་གྱིས་ནང་ཆོས་ཀྱི་གཞུང་ལུགས་ལ་ཐོས་བསམ་སློབ་གཉེར་མཐར་ཕྱིན་པ་གནང་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་དགོས་པའི་ལམ་སྟོན་གནང་འདུག། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་ད་རིང་འདིར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་དབུ་ཆོས་རྣམ་གསུམ་གྱིས་གཙོས་པའི་སེར་བྱེས་འབྲིང་རིམ་སློབ་གྲྭའི་དགེ་ལས་སློབ་ཕྲུག་རྣམས་ལ་ཡང་འཇམ་དཔལ་དབྱངས་ཀྱི་ལྗགས་ལུང་བཀའ་དྲིན་ཆེ་གནང་མཛད་པའི་སྐབས་ལ་ཡང་སློབ་ཕྲུག་ཚོས་སློབ་གྲྭའི་མཐུན་རྐྱེན་བཟང་པོ་ཡོད་པ་དེ་དམ་འཛིན་གྱིས་ནང་ཆོས་ཀྱི་གཞུང་ལུགས་ཁག་ལ་ཡང་ཐོས་བསམ་སློབ་གཉེར་མཐར་ཕྱིན་པ་མཛད་བྱས་རང་ཡུལ་དུ་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་སོང་། སློབ་གཉེར་རྒྱབ་ནས་དགེ་བཤེས་དེ་ཚོ་བཏང་ནས་མར་ཕ་ཡུལ་ལ་ཕེབས་བྱས། ཨ་ནི་ཕ་ཡུལ་ལ་ཕན་ཐོགས་ཡག་པོ་ཅིག་བྱུང་ནས། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་དང་བཅས་པ་ཨ་ནི་ས་ལ་གནས་ནས་འོ་དེ་འདྲ་ཅིག་བྱུང་ན་ཨ་ནི་དོན་དང་ལྡན་པ་ཞིག་བྱུང་བ་རེད། དེ་རྒྱང་ནང་གི་དགོངས་པ་ཡག་པོ་ཅིག་བཞེས་བྱས་རེད་བ། བཞེས་བྱས་ད་ཐེངས་བཞེས་ནས་ཨ་ནི་ཕྱག་ལེན་ལ་ཐེབས་པ་ཅིག་གནང་རོགས་གནང་ཟེར། ཨ་ནི་དེ་འདྲ་ཞིག་ཡིན། གོང་ཞུས་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་བཀའ་སློབ་དེ་ནི་སེར་བྱེས་འབྲིང་རིམ་སློབ་གྲྭ་ནས་རིན་པོ་ཆེ་མཆོག་ལ་གང་བློ་མའི་ལྗགས་ལུང་སྩལ་གནང་མཛད་པའི་གསོལ་འདེབས་ཞུས་པ་ལྟར། ཁྲི་རིན་པོ་ཆེ་མཆོག་ནས་འདི་ཚེས་21་ཉིན་སེར་བྱེས་འབྲིང་རིམ་སློབ་གྲྭའི་ཚོགས་ཁང་གི་ནང་དུ་ཆོས་འབྲེལ་བཀའ་སློབ་དེ་བཞིན་གནང་བ་བཞིན་པ་མ་ཟད། ད་དུང་རིན་པོ་ཆེ་མཆོག་གིས་མུ་མཐུད་བཀའ་གནང་ཡ་ལ་དེང་སྐབས་བོད་ཀྱི་མདོ་སྟོད་སྨད་དགོན་སྡེ་ཁག་གི་ནང་གདན་ས་གྲྭ་ཚང་ཁག་ནང་བཞིན་གྱི་སློབ་གཉེར་ཐོག་ཤུགས་སྣོན་སྐྱོན་ཞུས་པ་ལྟར། དགེ་འདུན་པ་རྣམ་པས་ཀྱང་མུ་མཐུད་སློབ་གཉེར་ཐོག་ཤུགས་སྣོན་སྐྱོན་དགོས་པའི་ལམ་སྟོན་གནང་སོང་། གདན་ས་གསུམ་ནང་བཞིན་བྱས་ནས་ཨ་མདོ་དང་ཁམས་ཀྱི་དངོས་ཡོད་ཀྱི་དགོན་པ་དེ་ཚོ་སློབ་གཉེར་སྐྱོན་མཁན་དེ་ཚོ་མར་རུག་རུག་བྱས་སེར་ཤུལ་དགོན་པ་ནང་ལ་མར་ཚོགས་བྱས། ཨ་ནི་གཞུང་ཆེན་པོ་དེ་ཚོ་ཡག་པོ་བལྟས་བྱས། ཨ་ནི་ང་རང་ཚོ་ཐུན་མོང་མ་ཡིན་པའི་ཡེ་ཤེས་ཞེས་སོགས་དེ་ཚོ་དང་ཚོགས་པ་ལ་ཞེ་དྲག་ཡག་པོ་བྱེད་ཀྱི་འདུག་ཨ། འོ་དཔེ་མི་སྲིད་པ་ཡག་པོ་བྱེད་ཀྱི་འདུག་ཨ། འོ་དེ་ཨ་ནི་འོ་དེ་འདྲ་ཡོང་བ་བྱས་བྱས། གཞན་ཡང་ཁྲི་རིན་པོ་ཆེ་མཆོག་གིས་བཀའ་གནང་ཡ་ལ་སེར་བྱེས་འབྲིང་རིམ་སློབ་གྲྭ་དེ་བཞིན་ཐོག་མར་གསར་འཛུགས་གནང་སྐབས་གདན་ས་གྲྭ་ཚང་ཁག་གི་ནང་སློབ་གྲྭ་བཙུགས་རྒྱུ་ཐུགས་འདོད་བྱུང་མེད་ན་ཡང་། སེར་བྱེས་གྲྭ་ཚང་གི་མཁན་རིན་པོ་ཆེ་རྒན་བློ་བཟང་ཐུབ་བསྟན་ལགས་ཀྱི་སྐབས་སུ། སློབ་གྲྭའི་དབུ་ལས་རྣམ་པས་སྐུ་ལས་བསྐྱོན་པ་དང་སྦྱིན་བདག་རྣམ་པས་མཐུན་འགྱུར་གནང་བ་བཅས་ལ་བརྟེན་ནས། སློབ་གྲྭ་དེ་བཞིན་གསར་འཛུགས་གནང་ཞིང་སློབ་གྲྭ་དེའི་ནང་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སློབ་སྦྱོང་གནང་བཞིན་ཡོད་ཅིང་། སློབ་གྲྭ་དེ་ཐོག་མར་གསར་འཛུགས་གནང་སྐབས་གོང་ས་མཆོག་གིས་སློབ་གྲྭ་དེར་ཆེ་བསྟོད་ཀྱི་བཀའ་སློབ་ཕེབས་གནང་ཡོད་པ་རེད་འདུག། ར་ཆེ་བ་སློབ་གྲྭ་ཞིག་བཙུགས་ནས་ཡག་པོ་ཞིག་བྱུང་ནས། དང་པོ་བཙུགས་དུས་སྒང་ལ་ཡང་སྐྱབས་མགོན་རིན་པོ་ཆེ་གདན་ཕེབས་བྱས་སྐྱབས་མགོན་རིན་པོ་ཆེ་ནས་བཀའ་སློབ་གནང་། ཨ་ནི་སློབ་གྲྭ་ཡག་པོ་ཞེ་པོ་ཅིག་བྱུང་ཤག་ཟེར་བྱས་ནས་བཀའ་སློབ་ཞེ་དྲག་གནང་བྱས་དེ་འདྲ་བྱས་བྱུང་བ་རེད། རེད་བ། འོ་དེ་ནས་བཟུང་བ་ཅིག་རེད། ད་ལྟ་བར་དུ་ད་སློབ་གྲྭ་དཔེ་མི་སྲིད་པ་བྱུང་བྱས། ཡག་པོ་བྱུང་བྱས་ད་ལྟ་ཡིན་ན་ཡང་ཚང་མ་གི་ཨ་ནི་དགེ་རྒན་རྣམ་པ་ཚོའི་ཐུགས་རྗེ་དང་དེ་རིང་ཧ་རུ་ཕ་ཏུ་ལ་བྱས་ཡོང་ན་ཨ་ནི་གཞུང་ཆེན་མོ་སྤྱོད་འཇུག་གཉིས་ལ་སོགས་པ་དེ་ཨ་ནི་སྤྱོད་འཇུག་ལ་སོགས་པ་དེ་འདྲའི་བློ་འཛིན་བྱེད་ཡ་དང་། སེར་བྱེས་འབྲིང་རིམ་སློབ་གྲྭ་འདིའི་ནང་ལོགས་ལ་ཡ་དགེ་ལས་སློབ་ཕྲུག་ཁྱོན་བསྡོམས་པས་850་མ་ཟིན་ཙམ་ཞིག་ཡོད་པ་རེད་འདུག། སེར་བྱེས་འབྲིང་རིམ་སློབ་གྲྭའི་ཚོགས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། སྤྱི་ཟླ་8་པའི་ཚེས་18་ནས་ཚེས་25་བར་ལྷོ་ཀོ་རི་ཡར་རྟེན་གཞི་བྱས་པའི་མན་ཇུ་ཚོགས་པའི་ངོས་ནས་ཉི་ཧོང་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ལྷོ་ཀོ་རི་ཡར་འཚོགས་བཞིན་པའི་རྒྱལ་སྤྱིའི་ཚོགས་འདུར་གདན་ཞུ་གནང་སྟེ། Seoul National University Truth Forum ཞེས་པའི་རྒྱལ་ཡོངས་གཙུག་ལག་སློབ་ཆེན་དུ་འཚོགས་པའི་གླེང་སྟེགས་ཀྱི་ཐོག་ཕྱི་ཚེས་21་ཉིན་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་དང་མི་རིགས་རྩ་མེད་བཟོ་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་ཐོག་གླེང་མོལ་གནང་ཡོད་པ་དང་། རྒྱ་ནག་གཞུང་གི་ངོས་ནས་མ་འོངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཐད་ལ་ཐེ་བྱུས་བྱེད་མི་ཆོག་པ་སོགས་གནད་དོན་ཁག་ཅིག་གི་སྐོར་ལ་གླེང་ཡོད་ཅིང་། རྒྱལ་སྤྱིའི་ཚོགས་འདུ་དེའི་ཐོག་བཅར་མཁན་གྱི་ཚོགས་མི་ཞིག་གིས། འདི་ལྟ་བུའི་ལྷོ་ཀོ་རི་ཡའི་ནང་དུ་བོད་དོན་གླེང་བ་ཐེངས་དང་པོ་ཆགས་ཀྱི་ཡོད་པ་གནད་འགག་ཅན་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་གསུངས་བྱུང་ལ། ཐེངས་འདིའི་ཚོགས་ཆེན་ཐོག་བོད་དང་ཝི་གུར། ནང་སོག་དང་ཀོ་རི་ཡ། དེ་བཞིན་རྒྱ་ནག་གི་དམངས་གཙོ་དོན་གཉེར་བ་སོགས་མི་ཉུང་བ་ཞིག་ནས་ཀྱང་མཉམ་ཞུགས་གནང་ཡོད་པ་རེད། ཉི་ཧོང་སྐུ་ཚབ་དོན་ཁང་གི་དྲུང་ཆེ་བཀྲ་ཤིས་གཡང་འཛོམས་ལགས་ཀྱིས་གསུངས་ན། དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་གནང་བ་མ་ཟད། ལྷོ་ཀོ་རི་ཡའི་སྲིད་འཛིན་ཟུར་པ་ཧྭང་ཀྱོན་ལགས་དང་ལྷན་དུ་མཇལ་འཕྲད་གནང་རྒྱུ་སོགས་ཀྱི་ལས་རིམ་སྣ་མང་ཞིག་ཡོད་པ་འགྲེལ་བརྗོད་གནང་གི་འདུག། སྒྲུབ་བརྒྱུད་བསྟན་པའི་མཛེས་རྒྱན་འཇམ་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་ལ་དྭགས་བོད་ཁྱིམ་དགེ་སློབ་ཡོངས་ལ་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་བཞིན་པའི་དུས་རབས་ཤིག་གི་ནང་དུ་སྐྱེས་པར་བསོད་ནམས་ཡིན་པ་ཤེས་དགོས་པའི་བཀའ་སློབ་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྒྲུབ་བརྒྱུད་བསྟན་པའི་གསལ་བྱེད་འཇམ་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་ཕྱི་ལོ་2024ཕྱི་ཟླ་8པའི་ཚེས་20ཉིན་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་སློབ་གྲྭར་སློབ་གྲྭའི་དགེ་རྒན་དང་སློབ་ཕྲུག་ཡང་བོད་ཁྱིམ་རྒན་གསོ་ཁང་གི་རྒན་རྒོན་བཅས་ཚང་འཛོམས་ཡོད་པའི་ཐོག་སློབ་གྲྭར་ཞབས་ཀྱིས་བཅགས་ཏེ་སློབ་གྲྭའི་ཚོགས་ཁང་ནང་བཀའ་སློབ་སྩལ་གནང་སོང་། དེ་དུས་རིན་པོ་ཆེ་མཆོག་གིས་དམིགས་བསལ་བཀའ་སློབ་ཏུ་ཚང་མ་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་བཞིན་པའི་དུས་རབས་ཤིག་གི་ནང་སྐྱེ་བར་བསོད་བདེ་ཆེན་པོ་ཡིན་པ་དང་སྒེར་ཚང་མས་མི་ཡག་པོ་ཞིག་བྱེད་དགོས་པའི་ཐོག་བཀའ་སློབ་ལམ་སྟོན་གནང་སོང་། ད་བསོད་ནམས་ཡིན་པ་དེ་བསོད་ནམས་ཡིན་པ་ཧ་མ་གོ་ན། ཨ་ནི། དེ་ནས། ང་ཚོ་ལ་ཡོད་པའི་བསོད་ནམས་དེ་བརླག་འགྲོ་གི་རེད་ད། ཟད་འགྲོ་གི་རེད་ད། བསོད་ནམས་ཟད་ཡོད། དེ་སོང་དུས་ཁྱེད་རང་ཚོ་གིས་ད་ལྟ་གོ་སྐབས་ཡག་པོ་འདི་འདྲ་ཡོད་དུས་བསླབ་སྦྱོང་ཡག་པོ་བྱེད། ཤེས་སོང་ཨ། ཡོན་ཏན་ཟེར་མཁན་དེ་ཡོན་ཏན་ཡིད་བཞིན་ནོར་བུ་ཟེར་བ་རེད། དགོས་འདོད་ཐམས་ཅད་འབྱུང་བའི་གི་ཡོན་ཏན་རེད། དེ་ནང་ནས་ཀྱང་ད་འདི་གི་ཡོན་ཏན་ལྟ་བུ་དེར་ཆ་བཞག་པ་ཡིན་ན། དགེ་རྒན་ཚོ་ཚང་མ་བྱས་དེ་ནང་ནས་དགེ་བཤེས་རྣམ་པ་བཞུགས་ཡོད་རེད། ཚང་མས་ཀྱི་ཆོས་ཀྱི་ཐོག་ནས་མར་གསུང་གི་ཡོད་རེད་བ། ཁྱེད་ཚོ་ནས་དེ་གསུང་དུས་སྐབས་སུ་ལ་དེ་དམ་པའི་ཆོས་རེད། དེ་ནས་དེ་གི་ཡོན་ཏན་དེ་ཡོན་ཏན་རྐྱང་པ་ཞིག་ནས་ལས་བསྡད་ཀྱི་མ་རེད། ཡོན་ཏན་དེ་ཡེ་ཤེས་སུ་གནས་འགྱུར་གྱི་རེད། ཤེས་སོང་ཨ། ཡོན་ཏན་རྐྱང་པ་ཡིན་ན། ད་སྒྱིད་པོ་ཆགས་སྒྱིད་མོ་ཆགས་སོང་ན་བརྗེད་འགྲོ་གི་རེད། བེད་སྤྱོད་ཞེ་དྲག་ཡོད་མ་རེད། དེ་ནས་ཤི་ཚར་ན་ཚར་རེད། སྐྱེ་བ་ཕྱི་མ་ལ་ཡང་བསྐྱར་སློབ་གྲྭ་འགོ་བཙུགས་ནས་ABCD ཀ་ཁ་ག་ང་ཟེར་ལབ་དགོས་རེད་ད། དེ་མ་གཏོགས་ཡོད་མ་རེད། ད་ཡེ་ཤེས་སུ་གནས་འགྱུར་བ་ཡིན་ན། དེ་ནི་ང་རང་ཚོའི་མི་ཚེ་འདི་ལ་ཡིན། སྐྱེ་བ་ཕྱི་མ་ལ་ཡིན། སྐྱེ་བ་དང་ཚེ་རབས་ཐམས་ཅད་དུ་དེ་གི་བྱིན་རླབས་དེ་ང་རང་ཚོའི་སེམས་ཀྱི་ནང་ན་གནས་ནས་ཡང་། དེ་ནས་གོང་ས་སྐྱབས་མགོན་ཆེན་པོས་བཀའ་གནང་གི་འདུག་བ། མི་ཡག་པོ་ཅིག་རེད་དགོས་ཀྱི་རེད། ཤེས་སོང་ཨ། མི་ཡིན་པའི་གི་ཆ་ནས་ཆོས་ཡོད་ན་ཡང་འདྲ་མེད་ན་ཡང་འདྲ་མི་ཡག་པོ་ཅིག་རེད་དགོས་ཀྱི་རེད། བཀའ་སློབ་གནང་གྲུབ་རྗེས་རིན་པོ་ཆེ་མཆོག་ནས་སློབ་གྲྭའི་དགེ་སློབ་ཡོངས་དང་རྒན་གསོ་ཁང་གི་རྒན་རྒོན་རྣམས་ལ་གང་བློ་མའི་ལྗགས་ལུང་དང་རབ་གནས་གནང་སོང་། སྒྲུབ་བརྒྱུད་བསྟན་པའི་གསལ་བྱེད་འཇམ་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ལ་དྭགས་ལམ་སྒྲོན་བདེ་སྐྱིད་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཕྱི་ལོ་2024ཕྱི་ཟླ་8པའི་ཚེས་14ཉིན་རིན་པོ་ཆེ་མཆོག་ས་གནས་སུ་ཕེབས་འབྱོར་བྱུང་ཡོད་པ་བཞིན་ས་གནས་སུ་ཡུལ་ཁག་འདྲ་མིན་མཐོ་སློབ་དང་སློབ་གྲྭའི་སློབ་ཕྲུག་ཡང་མི་མང་བཅས་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་དང་། རིན་པོ་ཆེ་མཆོག་གིས་ལ་དྭགས་ས་གནས་སུ་མི་མང་དང་མཛད་འཆར་མཐའ་མ་དེ་ཕྱི་ཟླ་8པའི་ཚེས་21ཉིན་ལམ་འབྲས་དཔེ་གསར་མཐོ་རིམ་སློབ་གྲྭར་ཚེ་དབང་སྩལ་གནང་སོང་། ཡང་རིན་པོ་ཆེ་མཆོག་ཕྱི་ཟླ་8པའི་ཚེས་23ཉིན་ལ་དྭགས་ས་གནས་ནས་རྒྱ་གར་རྒྱལ་ས་ལྡི་ལི་རུ་ཕེབས་ཐོན་གནང་རྒྱུ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཕྱི་ཟླ་8པའི་ཚེས་18ཉིན་བོད་ཕྱོགས་ནས་ས་མཚམས་བརྒལ་ཏེ་གཡག་40ཙམ་རྒྱ་གར་ཕྱོགས་ཀྱི་མཛོ་མོ་ལུང་ཡུལ་གཤོང་ཞེས་པའི་ལ་དྭགས་ཀྱི་འདེམས་ཕྱོགས་འབྲོག་པའི་གཡག་འཚོ་ཡུལ་དུ་འཛུལ་བར་གྲོང་གསེབ་པ་ཚོས་འཇུས་ཏེ་ཕྱིར་སློག་བྱས་འདུག། འདིའི་སྐོར་ལ་དྭགས་དང་བོད་ཀྱི་མཐའ་མཚམས་ཆུ་ཤུར་རྫོང་གི་འཐུས་མི་དཀོན་མཆོག་བསྟན་འཛིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། A nomad had found 40 yak, around 40 yak. བོད་ཕྱོགས་ནས་རྒྱ་གར་ལ་གཡག་40ཙམ་འཛུལ་བ་གཟའ་ཉི་མར་གནས་ཚུལ་མཁྱེན་རྟོགས་བྱུང་ཡོད་པ་དང་། དེ་ནི་བོད་ཕྱོགས་ནས་རྒྱ་གར་ཕྱོགས་ཀྱི་མཛོ་མོ་ལུང་ཡུལ་གཤོང་ཞེས་ལ་དྭགས་ཀྱི་འདེམས་ཕྱོགས་ཀྱི་འབྲོག་པའི་གཡག་འཚོ་ཡུལ་དུ་འཛུལ་བ་ད་རེས་ཐེངས་གཉིས་པ་ཆགས་ཡོད་པ་དང་། ལ་དྭགས་ཀྱི་འབྲོག་པ་ཚོས་རྒྱ་ནག་ཕྱོགས་ནས་ཆེད་མངགས་གཡག་བཏང་པ་མིན་ནམ་སྙམ་པའི་དོགས་པ་བྱེད་ཀྱི་ཡོད་པ་དྲན་འདུག་ཅེས་འགྲེལ་བརྗོད་གནང་གི་འདུག། བོད་ཕྱོགས་ནས་རྒྱ་གར་གྱི་ས་མཚམས་བཅད་ཐིག་བརྒལ་ཏེ་འཛུལ་བའི་གཡག་དེ་དག་འདེམས་ཕྱོགས་ནས་ཉིན་གཅིག་བཀག་ཉར་བྱས་པའི་རྗེས་ལ་དྭགས་ཀྱི་འབྲོག་པ་ཚོས་རྣམ་འགྱུར་བཟང་པོ་ཞིག་གི་འོག་གློད་གྲོལ་བཏང་ཡོད་པ་དང་། ལོ་འགའ་ཡི་སྔོན་ལ་ལ་དྭགས་ཀྱི་འབྲོག་པའི་སྒོ་ཕྱུགས་མང་པོ་ཞིག་བོད་ནང་དུ་ཤོར་ན་ཡང་ཕྱིར་ལོག་བྱས་མེད་ལ། འདི་ནི་དཀོན་མཆོག་བསྟན་འཛིན་ལགས་ཀྱིས་ལ་དྭགས་ཀྱི་འབྲོག་པ་ཚོར་དེ་ཡི་གུན་གསབ་ཀྱང་སྤྲད་མེད་པས་སྒོ་ཕྱུགས་ལ་བརྟེན་ནས་འཚོ་བ་སྐྱེལ་མཁན་གྱི་འབྲོག་པ་ཚོར་གྱོང་གུན་ཆེན་པོ་ཞིག་ཆགས་ཡོད་པ་གསུངས་ཤིང་། གཞུང་ཕྱོགས་ནས་འདི་འདྲའི་སྐབས་སུ་སྒོ་ཕྱུགས་ཕྱིར་ལོག་བྱེད་རྒྱུའི་ཐད་ལམ་སྲོལ་ཞིག་གཏན་འབེབས་བྱ་དགོས་པ་རེད་ཅེས་རེ་འདུན་བཏོན་གནང་གི་འདུག། འཕྲིན་ལས་ལྷ་མོ་ལགས་ཀྱིས་ཤམ་བྷ་ལ་གློག་བརྙན་འཁྲབ་སྟོན་སྐབས་སུ་སྐུ་ལས་ཚད་མེད་བསྐྱོན་ཡོད་པ་བཞིན་ཆེ་བསྟོད་ངོས་འཛིན་གྱི་འབྲས་བུ་བཟང་པོ་ཞིག་སྨིན་པར་དགའ་སྤྲོ་ཆེན་པོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། གནས་ཚུལ་རྒྱས་པ་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། པད་མ། ད་ཁྱེད་རང་གི་བུ་སྤུན་ཀྱག་གསུམ་མཉམ་དུ་ཆང་ས་རྒྱག་ཡ་དེ་ཨ་ནི་ནང་གི་ལུགས་སྲོལ་ཙམ་མ་ཡིན་པ་ཁྱེད་རང་གི་ལས་ཀྱང་རེད་ད། བལ་པོའི་གློག་བརྙན་འཁྲབ་ཁྲིད་པ་མིན་བྷ་ཧ་དུར་བམ་ལགས་ཀྱིས་བཟོ་སྐྲུན་གནང་བའི་ཤམ་བྷ་ལ་ཞེས་པའི་བལ་པོའི་གློག་བརྙན་དེ་སུད་སི་ནང་ལོ་ཀར་ནོ་ཞེས་པའི་གློག་བརྙན་དུས་སྟོན་ཐེངས་77པའི་ཐོག་མཉམ་ཞུགས་གནང་བར། འཕྲིན་ལས་ལྷ་མོ་ལགས་ལ་འཁྲབ་སྟོན་པ་རྩེ་ཕུད་ཀྱི་གཟེངས་རྟགས་བོ་ཀ་ལི་ན་ཌོ་རོ་པ་རའི་ཛི་ཞེས་པ་འབུལ་ལམ་ཞུས་ནས་ཆེ་བསྟོད་གནང་ཡོད་པ་ལྟར། འཕྲིན་ལས་ལྷ་མོ་ལགས་ཀྱིས་ཁོང་ནས་གློག་བརྙན་དེ་འཁྲབ་སྟོན་སྐབས་སྐུ་ལས་ཚད་མེད་བསྐྱོན་ཡོད་པ་བཞིན་འབྲས་བུ་བཟང་པོ་ཐོབ་པར་དགའ་སྤྲོ་ཆེན་པོ་བྱུང་ཞིང་། དེ་ལྟ་བུའི་གློག་བརྙན་དུས་སྟོན་ཐོག་མཉམ་ཞུགས་གནང་རྒྱུ་བྱུང་བ་དེའི་བརྒྱུད། གློག་བརྙན་འཁྲབ་སྟོན་པ་གཞན་རྣམས་ནས་གློག་བརྙན་འཁྲབ་སྟོན་ཐད་སྤྲོ་སྣང་དང་སེམས་ཤུགས་ལ་འགྱུར་བ་མེད་པ་དེས། ཁོང་ལ་མ་འོངས་མུ་མཐུད་གློག་བརྙན་འཁྲབ་སྟོན་ཐད་ཕྱག་ལས་གནང་རྒྱུར་སེམས་ཤུགས་འཕར་མ་བསྐྲུན་སོང་ཞེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། སྐྱིད་པོ་འདུག་ར། དགའ་སོ་ཡི་བྱུང་སོང་། ཨ་ནི་ད་ཧ་ལ་བ་རེད། ད་དེ་ལྟད་མོ་ནང་ལ་དཀའ་ལས་རྒྱབ་རྒྱུ་རྒྱབ་པ་ནང་བཞིན་གྱི་ད་ཅིག་ཧ་ལ་བ་རེད། དཀའ་ལས་རྒྱབ་འདུག་ཨ་ལབ་ནས་ཅིག་རག་རོ་ཨ། ཨ་ནི་སེམས་པ་དགའ་བོ་འདུག་དམིགས་བསལ་ཚོར་བ་ལབ་ན་ང་ད་ལྟ་ཡི་དྲན་གྱི་འདུག་ཕིལམ་ཕེ་སི་ཊི་ཝལ་དང་པོ་འགྲོ་དུས་དགའ་སོ་ད་འདུག་ར། དགའ་སོ་མཉམ་དུ་ཡང་ག་ལ་བ་རེད། དངངས་སྐྲག་རོ་ཞིག་འདུག་ཡ། ཁ་ཅིག་ལབ་ན་ཡ་མ་ས་ཆ་གསར་པ་འདི་ག་ལ་དམིགས་བསལ་ད་འདི་འགྲོ་ཡ་གི་མ་རག་འདུག་གོ། ཚང་མ་གཡས་གཡོན་གང་ས་བྱེད་སྟངས་ཡིན་ན་རེད། འགྲོ་སྟངས་ཡིན་ན་རེད། ཚང་མ་གསར་པ་ར། ཨ་ནི་འོ་འདི་ལ་ག་ལ་ཨེ་ཇ་སི་ཊི་བྱེད་ཡ་ལ་ཡ་ཡོད་འགོར་གྱི་འདུག་ཡ། སྤྱིར་བཏང་ང་རང་གཤིས་ཀ་ཡིན་ན་ཧ་གོ་མ་སོང་། ང་ཨོ་སི་འགོར་སོང་ར། ཨ་ནི་ཡ་མ་ཞིག་ཏུ་མི་མཉམ་དུ་སྐད་ཆ་བཤད་ན་རེད། འདི་ཞིག་ག་ལ་བ་རེད། དངངས་སྐྲག་ཡོད་མཁན་འདྲ་བོ་ཞིག་འོ་འདི་འདྲ་བོ་བྱུང་སོང་ཡ། ཡིན་ན་ཡང་འགྲོ་ཚར་བའི་རྗེས་ལ་ད་ལྟད་མོ་འདྲ་མི་འདྲ་ལྟ་ཡ་ར། མིའི་ལས་ཀ་ཁ་ཅིག་ལ་ད་ང་གཞི་ནས་ར་ད་མི་ཡོད་སྣ་ཁ་འདྲ་མི་འདྲ། མི་ཁ་ཤས་ལོ་ལོ་དཀའ་ལས་བརྒྱབ་ནས་ལས་རྒྱུ་འདྲ་བོ་དང་ལོ་ལོ་ཉམས་མྱོང་ཡོད་རྒྱུ་འདྲ་བོ། འོ་འདི་འདྲ་བོ་ཐུག་དུས་སྐབས་སུ་ད་དུང་ཡང་ལྟད་མོ་འདྲ་བོ་བྱེད། ད་དུང་ཡང་ལྟད་མོ་ལ་དགའ་སྣང་དང་དགའ་སོ་དང་གཅིག་པ་ད་རང་འཇགས་ཡོད་རྒྱུ་དེ་མཐོང་ར། ཨ་ནི་འོ་དེ་ཚོར་བ་འོ་ཡག་པོ་འདུག་ཨ། ད་སྐྱིད་པོ་འདུག་ཨ་རོ་བསམ་སོང་ཨ། པད་མ། ཁྱེད་རང་ལ་ཡ་ཕྲུ་གུ་ཁོག་འདུག་ག། འཕྲིན་ལས་ལྷ་མོ་ལགས་ཀྱིས་ཤམ་བྷ་ལ་གློག་བརྙན་ནང་པད་མ་ཞེས་པའི་བུད་མེད་ཅིག་འཁྲབ་སྟོན་གནང་ཡོད་ཅིང་། གློག་བརྙན་དེ་བཞིན་གནའ་བོའི་བཟའ་གསུམ་ཁྱིམ་ཚང་གི་མི་ཚེའི་སྐོར་ཡིན་པ་གསུངས་བྱུང་། ཤམ་བྷ་ལ་ལྟད་མོ་འདི་ནང་ལ་ངའི་གི་མིང་ལ་པད་མ་ཡིན། འདི་ནང་ལ་ད་ང་ཚོ་སྔོན་མ་ཡིན་ན་སྔོན་མ་ད་ལུགས་སྲོལ་རྙིང་པ་རུ་ང་ཚོ་བཟའ་གསུམ་ད་ཁྱོ་ག་གསུམ་མིན་གྱི་ད། འོ་འདི་སྐོར་ལ་སྒྲུང་བྱས། ཨ་ནི་ཁྱོ་ག་དང་པོ་འདི་ད་ལྷ་ས་ལ་དེ་དུས་ཚོང་རོགས་རྒྱག་ག་འགྲོ་ཡ་མ་བྱས་ནས་ཚུར་མ་ལོག་པའི་དང་ད་ང་ཡི་འོ་འདི་ཁྱོ་ག་གཙང་ག་འགྲོ་ཡ་ག་ཅིག་འོ་འདི་སྐོར་ལ་སྒྲུང་ཡིན་ལ་ཨེ་འདི་རོ་ཞིག་རེད་ལ། འཕྲིན་ལས་ལྷ་མོ་ལགས་ནས་དེ་སྔ་གློག་བརྙན་འཁྲབ་སྟོན་གྱི་ཟབ་སྦྱོང་ནང་ཟླ་བ་ཁ་ཤས་རིང་མཉམ་ཞུགས་ཀྱིས་གློག་བརྙན་འཁྲབ་སྟོན་དང་འབྲེལ་ཡོད་སོགས་ཀྱི་ཐད་སྦྱོང་བརྡར་གནང་ཡོད་པ་དང་། དམིགས་བསལ་ཁོང་ནས་གསུངས་ན། བལ་ཡུལ་ལྷ་མོ་ཚོགས་པའི་ནང་ལྷ་མོ་དང་གཞས་སྣ་འཁྲབ་སྟོན་སོགས་ཀྱི་བརྒྱུད་ཁོང་ལ་སྡིངས་ཆའི་ཐོག་འཁྲབ་སྟོན་གནང་རྒྱུར་གདེང་ཚོད་བསྐྲུན་རྒྱུར་ཕན་ཐོགས་ཆེན་པོ་བྱུང་ཞིང་། དེའི་བརྒྱུད་ཤམ་བྷ་ལ་ལྟ་བུའི་གློག་བརྙན་འཁྲབ་སྟོན་གྱི་གོ་སྐབས་ཐོབ་ཡོད་པ་གསུངས་བྱུང་། ཡང་ཁོང་ནས་བོད་པའི་གཞོན་སྐྱེས་རྣམས་ནས་ལས་རིགས་གང་ཡིན་ལ་ལྟོས་མེད་ཀྱིས་ཧུར་ཐག་གནང་རྒྱུ་གལ་ཆེ་བ་ཡིན་པ་གསུངས་བྱུང་། ལྟད་མོ་གཅིག་པོ་མིན་པ་ཅིག་གཞན་པ་ལས་ཀ་ག་རེ་ཡིན་ན་ཡིན་ལ་ག་ལ་བ་རེད། ཅིག་འབད་རྩོལ་རོགས་བྱེད། ཨུ་ཚུགས་ཤུགས་རོགས་རྒྱག་ན་ཡག་པོ་འདུག་རོགས་བསམ་གྱི་འདུག་ཡོ། ལས་ཀ་ག་རེ་ཡིན་ན་ཡིན་གཅིག་མིན་གཅིག་ཅིག་ད་ལྟད་མོ་གཅིག་པོ་མིན་པ་བྱས་སོ་སོའི་ངོས་ནས་ད་ཚང་མ་སོ་འདྲ་མི་འདྲ་ཡོད་ར། ལས་ཀ་ད་ཁ་ཤས་རི་མོ་ཡིན་ན་རེད། རི་མོ་ལ་ནི་ཤུགས་རོགས་རྒྱག་ཡ་མ་བྱས་ནས་སོ་སོ་འདི་རོགས་བྱས་ག་རེ་ལས་ཀ་འགྲོ་ན་ཤུགས་རྒྱག་ཡོད་ན་ཡག་པོ་འདུག་བསམ། གཞན་ཡང་ཤམ་བྷ་ལའི་གློག་བརྙན་ནང་བོད་རིགས་འཁྲབ་སྟོན་པ་བསྟན་འཛིན་དགྲ་ལྷ་ལགས་དང་བསོད་ནམས་སྟོབས་ལྡན་ལགས། བློ་ལྡན་རྣམ་གླིང་ལགས་བཅས་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་ལ། འཕྲིན་ལས་ལྷ་མོ་ལགས་ཀྱིས་གསུངས་ན། ཤམ་བྷ་ལ་གློག་བརྙན་དེ་བཞིན་བལ་ཡུལ་ནང་ཕྱི་ཟླ་9པའི་ནང་ལྟ་ཐུབ་ཀྱང་། རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་གཞན་ཁག་ཏུ་ག་དུས་ལྟ་ཐུབ་མིན་ད་ཆ་གཏན་འཁེལ་བྱུང་མེད་པ་གསུངས་བྱུང་། རྩ་བའི་ཤམ་བྷ་ལ་ཡི་གློག་བརྙན་འཁྲབ་སྟོན་པའི་རུ་ཁག་གི་ངོ་དེབ་དྲ་ཚིགས་ཐོག་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། སུད་སི་ནང་གི་གློག་བརྙན་དུས་ཆེན་ཁྲོད་འཕྲིན་ལས་ལྷ་མོ་ལགས་གཙོས་པའི་གློག་བརྙན་རུ་ཁག་ཡོངས་ལ་དོན་འབྲས་ལེགས་པོ་སོན་པར་འཚམས་འདྲི་ཞུས་འདུག་ལ། ཡང་འཕྲིན་ལས་ལྷ་མོ་ལགས་ལ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གཟེངས་རྟགས་རྒྱལ་ཁ་ཐོབ་པ་དེ་ནི། ལྷོ་ཤར་ཨེ་ཤི་ཡའི་གློག་བརྙན་འཁྲབ་སྟོན་པ་ཞིག་ལ་ཐེངས་དང་པོ་ཐོབ་པ་ཞིག་ཡིན་སྐོར་དང་། དེ་ནི་འཕྲིན་ལས་ལྷ་མོ་ལགས་ཀྱི་འཁྲབ་སྟོན་ཁྱད་དུ་འཕགས་པ་ཡོད་པར་ངོས་འཛིན་ཞུས་ནས་གཟེངས་རྟགས་ཕུལ་བ་ཙམ་མ་ཡིན་པར། དེ་ནི་བལ་ཡུལ་ནང་གི་འབུར་དུ་ཐོན་བཞིན་པའི་སྒྱུ་རྩལ་བའི་ར་སྤྲོད་དཔང་རྟགས་ཤིག་ཡིན་ལུགས་དང་། མ་ཟད་ལྷོ་ཤར་ཨེ་ཤི་ཡའི་གློག་བརྙན་གྱིས་གོ་ལའི་གློག་བརྙན་ཐོག་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་གསལ་སྟོན་བྱེད་ཀྱི་ཡོད་ལུགས་ཀྱང་འགྲེལ་བརྗོད་གནང་གི་འདུག་ཡང་ཁོང་རྣམས་ནས་ད་རེས་འཕྲིན་ལས་ལྷ་མོ་ལགས་ལ་ཐོབ་པའི་གཟེངས་རྟགས་དེ་བལ་ཡུལ་གྱི་གློག་བརྙན་བཟོ་སྐྲུན་པ་རྣམས་དང་། བལ་ཡུལ་དང་ཧི་མ་ལ་ཡའི་རི་རྒྱུད་དེ་བཞིན་གོ་ལའི་བུད་མེད་ཡོངས་ཀྱི་སེམས་ཤུགས་དང་སྙིང་སྟོབས་སོགས་ལ་ལེགས་སྐྱེས་སུ་འབུལ་གྱི་ཡོད་ཅེས་གོང་ཞུས་གསར་འགོད་བསྒྲགས་གཏམ་ནང་གསལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་འདི་གཟིགས་རོགས་གནང་། ཕྱི་ལོ་2008ལོའི་ཕྱི་ཟླ་7པའི་ཚེས་24ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཨ་རིར་གནས་སྡོད་བོད་མི་རྣམས་ལ་བོད་ཀྱི་རིག་གཞུང་གཅེས་འཛིན་དགོས་པའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ད་ཕྱོགས་གཅིག་ནས་ང་ཚོ་རིག་གཞུང་ཟེར་བསྡད་ཡ་དེ་སོ་སོའི་ མི་རིགས་ད་རྣམ་པ་མཚོན་ཡག་ཅིག་རེད། ང་ཚོས་དེ་ད་ཅིག་སེམས་ཁུར་ཆེན་པོ་བྱས་བྱས་ད་བོད་ཀྱི་ཆོས་དང་རིག་གཞུང་བྱས་ནས་ཅིག་རྟག་པར་བཤད་དགོས་ཡག་གོ། ང་ཚོའི་ཆོས་དང་རིག་གཞུང་འདི་སོ་སོའི་མི་རིགས་ཀྱི་ཞེན་ཁོག་བྱས་བྱས་བཤད་བཞག་པའི་སྐད་ཆ་གཅིག་པོ་མ་རེད། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། བོད་ཀྱི་རིག་གཞུང་འདི་གོམས་གཤིས་འདི་ཨ་ནི་གནའ་རབས་ཀྱི་རིག་གཞུང་གོམས་གཤིས་ཅིག་ཡིན་པ་མ་ཟད། ད་ལྟ་དུས་རབས་21པ་འདིའི་ནང་ལ་ད་འབྲེལ་བ་ཡོད་བསྡད་པ་ཅིག་ཡིན་ཟེར་ནས་ངས་བཤད་བསྡད་ཀྱི་ཡོད། དེ་ཡིན་པའི་རྟགས་རུ་དེ། དཔེར་ན་ང་རང་ཚོ་བོད་མི་བཙན་བྱོལ་བ་ཆགས་ནས་རྒྱ་གར་ནང་ལ་ཆ་བཞག་ནའི་འདྲ། སུད་སི་ནང་སུད་སི་ལན་ནས་ཅིག་ཡུ་རོབ་ནང་དུ་བ་ཆ་བཞག་ནའི་འདྲ། ད་སུད་སི་ལན་གཙོ་བོར་གྱུར་པའི་ཡུ་རོབ་ནང་དུ་བ་ཡིན་ནའི་འདྲ། ཅིག་ཨ་མི་རི་ཀ་རེད། ད་ག་ནང་བཞིན་ཁེ་ན་ཌ་རེད། ད་དེ་བ་ནང་ལ་ཡིན་ནའི་འདྲ། སྤྱི་ཡོངས་རུ་དེ་བོད་པ་ཟེར་ལབ་ན་མི་ཚོས་དགའ་པོ་བྱེད་ཀྱི་འདུག་བ། ཅིག་བོད་པ་ཟེར་ལབ་དུས་ད་ཅིག་སྐྱབས་མེད་མགོན་མེད་སྙིང་རྗེ་ཟེར་ཡ་བཟོ་འདྲ་དེ་གཅིག་པོ་མ་ཡིན་པ། བོད་པ་ཟེར་ལབ་དུས་ཅིག་དེ་ད་ཅིག་མི་བཟང་པོ་རུ་ཅིག་དང་མི་དྲང་པོ་རུ་ཅིག་མི་ཡ་རབས་རུ་ཅིག་ལ་ཡ་སྐྱག་རྫུན་མ་ཤེས་མཁན་ཅིག་ལ་ཡ་མང་ཆེ་བརྩི་གི་འདུག་བ། ས་འདི་ཅིག་བོད་པའི་མཐོང་ཅིག་སླེབས་ཀྱི་འདུག་བ། ས་འདི་སླེབས་ཡ་དེ། ང་ཚོ་ཚང་མ་ལོ་བྱང་ཆུབ་སེམས་དཔའ་མ་རེད། ང་ཚོ་ཚང་མ་ལོ་པའི་ཞེ་པོ་ཅིག་གི་པའི་གཤིས་རྒྱུད་པའི་ཆོས་ཀྱི་དུལ་བ་ཞིག་དང་གང་ཡང་མ་རེད། དེ་ཡིན་ནའི་ང་ཚོ་མི་རབས་ནས་མི་རབས་མར་གོམས་གཤིས་བཟང་པོ་བྱས་བསྡད་པ་ཅིག་དེ་བོད་ཀྱི་རིག་གཞུང་གི་ད་རྣམ་པ་རུ་ཁོ་མཚོན་ཡོང་གི་ཡོད་རེད་བ། ཙང་ཁོ་དུས་རབས་21པའི་ནང་ལོགས་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་པ་ཡིན་ཙང་། དེ་འདྲའི་གི་རིག་གཞུང་གོམས་གཤིས་འཇགས་བསྡད་མཁན་གྱི་མི་དེ་ས་ཆ་ག་པར་སླེབས་པ་ཡིན་ནའི་མི་ཚོས་བསྔགས་བརྗོད་བྱེད་ས་ཞིག་དང་དགའ་པོ་བྱེད་ས་ཞིག་ཆགས་ཡོང་གི་འདུག་བ། བོད་པ་སླེབས་པ་དང་ལམ་སང་ད་དེ་སྐྱག་རྫུན་བཤད་ཀྱི་རེད། དམའ་འབེབས་བཤད་ཀྱི་རེད། རྐུ་མ་རྐུ་གི་རེད་ཟེར་ཡ་བཟོ་འདྲ་ཅིག་གི་སྣ་ཁུག་འཛེར་ཡ་མེད་པ། བོད་པ་ལབ་ན་ཅིག་དགའ་པོ་བྱེད་ཡ་ཅིག་ཅིག་དེ་ཡིད་ཆེས་བྱེད་ཡ་ཅིག་ཡོང་གི་འདུག་བ། ད་འདི་ང་ཚོའི་རིན་ཐང་ཆགས་བསྡད་ཡོད་རེད། སོ་སོ་སྒེར་ལ་ཡིན་ནའི་གཤིས་ཀ་དེ་འདྲ་ཞིག་དང་སྤྱོད་པ་དེ་འདྲ་ཞིག་འཁྱེར་ནས་བསྡད་པའི་གཞུག་གུ་གྲོགས་པོ་མང་པོ་ཡོང་གི་རེད། རོགས་བྱེད་མཁན་མང་པོ་ཡོང་གི་རེད། སོ་སོ་དཀའ་ངལ་འཕྲད་ན་ལབ་ས་ཅིག་ཡོང་གི་རེད། རེ་ས་ཅིག་ཡོང་གི་རེད། སོ་སོ་སྒེར་ལ་ཡིན་ནའི་ཕན་གྱི་འདུག་བ། སྤྱོད་ལམ་དེ་འདྲ་ཞིག་དང་གཤིས་ཀ་དེ་འདྲ་ཞིག་འཁྱེར་ཡིན་ན་སོ་སོ་སེམས་དེ་སྐྱིད་པ་ཡོང་གི་རེད། ད་དེ་འདྲ་ཡིན་དུས་རང་ཉིད་ལ་ཡིན་ནའི་བོད་ཀྱི་རིག་གཞུང་གོམས་གཤིས་ཟེར་ཡ་དེ་གིས་རང་ཉིད་ཀྱི་མི་ཚེ་སྐྱེལ་ཡ་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཅིག་དང་། བོད་སྤྱིའི་ལ་རྒྱ་རྣམ་འགྱུར་མཚོན་ཐུབ་ཡ་ཅིག་གི་ཁོ་དགེ་མཚན་ཡོད་པ་ཡིན་དུས། ད་ང་ཚོ་བོད་ཀྱི་རིག་གཞུང་གཅེས་འཛིན་བྱེད་དགོས་ཀྱི་ཟེར་ཡ་དེ་རྒྱུ་མཚན་སྤྱི་བྱེ་བྲག་མང་པོ་ཅིག་ཐོག་ནས་ད་གང་ལྟར་རྒྱུ་མཚན་ཡོད་བསྡད་པ་ཆགས། ཁེ་ཕན་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས། བཀྲ་ཤིས་བདེ་ལེགས།